Hi guys, བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to སྐལ་བཟང་ལགས new restaurant, brand new restaurant རེད། ག་བ་ལ་ཡོད་ལབ་ན་འདི་ཧ་རི་ཡ་ན་པན་ཆ་ཀུ་ལ་ཡོད། པན་ཆ་ཀུ་ལ་ལ་ཡོད་རེད། འདི་རེ་སི་ཊོ་རན་གསར་པ་གསར་པ་འདི། ད་རིང་ང་ཚོ་གི་སྙིང་བསྡུས་འདི་ག་རེ་བྱས་ནས་སི་པེ་ཤལ་རེད་ལབ་ན། ང་ཚོ་ད་རིང་རང་ཚོ་ལ་པི་རེ་པ་རེ་ཤན་ཅིག་ཡོད་སྟོན་གྱི་རེད། Behind the scene, opening ceremony མ་བྱེད་སྔོན་ལ་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ལས་ཀ་དེ་ལ་ཨོ་པ་ནིང་སེ་རི་མོ་ནི་མ་བྱེད་སྔོན་ལ། ད་རིང་ང་ཚོ་འོང་འདི་བྱས་ནས་སི་པེ་ཤལ་རེད། ང་ཚོ་འོང་འདི་རང་ཚོ་ལ་སྤོ་ར་སྟོན་གྱི་རེད། ད་རིང་སྐུ་ཞབས་ལགས་བླ་མ་ལགས་མང་པོ་ཅིག་ཕེབས་ཡོད་རེད། དེ་ལ་རབ་གནས་དང་ཞབས་བརྟན་བྱེད་ག་ག་ཅིག་ལབ་ན་ད་ལྟ་ཁོང་ཚོ་རེ་སི་ཊོ་རན་གསར་པ་གསར་པ་སྒོ་ཕྱེ་དུས་སྐབས་སུ་ཨ་ནི་པོ་ཟི་ཊི་བི་ཊི་ལས་peaceful and success for his new restaurant. ཨ་ནི་འདི་བྱས་ནས་ང་ཚོ་ད་རིང་ཚོ་རང་ཚོ་ལ་སྟོན་གྱི་བྱེད་དགོས་སྦུག་ལ་ག་རེ་ག་རེ་བྱེད་ཀྱི་འདུག་པི་རེ་པ་རེ་ཤན། བྷི་ལེ་སིང་ག་འདྲས་གནང་གི་འདུག་ཨ་ནི་ཞབས་བརྟན་ག་འདྲས་བྱེད་ཀྱི་འདུག་རང་ཚོ་ལ་སྟོན་དགོས། ཨ་ནི་ keep watching guys. ནོའི་ཌ་ལ་གཅིག་ཨོ་པན་བྱས་པ་རེད། ཁ་སང་ང་ཚོ་ཡི་སྟོན་ཚར་རེད། ཕ་གི་དེ་ཨོ་པན་བྱས་ད་ཟླ་བ་གཅིག་གཉིས་ཙམ་ཆགས་ཡོད་མ་རེད། ཨ་ནི་ནེག་སི་ལོ་ཀེ་ཤན་ལ་ད་རིང་གོ་ནི་མ་གསར་པ་གཅིག་ཨོ་པན་བྱས་འདུག brand new. ད་རིང་ཨོ་པ་ནིང་སེ་རི་མོ་ནི་རེད་ guys. So keep watching and ང་ཚོ་དཔེ་མ་སྲིད་ we are happy to be here again for སྐལ་བཟང་ལགས new restaurant guys. ཨ་ནི་རང་ཚོ་མུ་མཐུད་ནས་ལྟ་རོགས། ཨ་ནི་ང་ཚོ་རང་ཚོ་ལ་སྟོན་གྱི་སྟོན་གྱི་ཆེ་བོ་ག་རེ་ག་རེ་བྱེད་ཀྱི་འདུག་ད་རིང་ before opening the new restaurant. ཨོ་ཁེ། རྣམ་པ་ཚོ་ད་ང་ཚོ་ད་ལྷོད་ལྷོད་བྱས་བསྡད་དེ་ཡོད་ར། ད་ཇ་ར་དང་ཀོ་ཧྥེ་ར་དང་བསྡད་དེ། ཨ་ནི་མཉམ་དུ་ཟ་ཁང་དུ་ཡོད་ཡག་པོ་དེ་ཟ་ཁང་ཧང་སང་དེ་དུ་མ་ཆེ་བ་བྱས། སྐལ་བཟང་ལགས་ད་ཟ་ཁང་ག་བ་ཡིན་ནས་ཧང་སང་ཡག་པོ་ཆ་ཚང་ཅིག་ག་བ་ཡིན་ནས་པའི་ཚང་མ་དཔེ་མི་སྲིད་ཡག་པོ་རྫིག་པོ་སྙིང་རྗེ་པོ་ད་མ་ཆེ་བ་བྱས། མཉམ་དུ་ང་ཚོའི་ད་ཡུ་ཊུབ་པར་གཉིས་ཡོད་ད། ཡུ་ཊུབ་པར་སྐད་གྲགས་ཆེན་པོ་གཉིས་ཡོད་རེད་ལས། འདི་ལ་ད་ངས་བསྟན་འོ་ར་བེག་སའིཌ་འདི་ལ་རང་ཚོ་གེ་སི་བྱས་སུ་ཡིན་པ་རེད། ལས་སེམས་པ་ཁོ་མ་ཅིག་མའིག་མའིག་ཌའུན། མིག་གཅིག་པོ་གཏོང་རོགས། ཟ་མ་ཁང་ཨེན་ཊི་རི་འདི། ཟ་མ་ཁང་ཨེན་ཊི་རི་འདི་བསྟན་ད། ཨ་ནི་འདི་འགྲམ་ལ་འདི་ཡོད་རེད། བསོད་ནམས་རྟ་དབང་། ཨ་ནི་མཉམ་དུ་རྒྱལ་པོ་པོ་རོ་ཤན། རྒྱལ་པོ་པ་གཅིག་ལ་ད་གཅིག་མེ་སེ་ཇི་སྟེར་ཡོད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆོས་བཟང་དང་འཕྲིན་ལས་ཀྱི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དེ་སྐལ་བཟང་ཟ་ཁང་པན་ཆ་ཀུ་ལ་རོ། པན་ཆ་ཀུ་ལ་རོ། པན་ཆ་ཀུ་ལ་ལ་རོ། པན་ཆ་ཀུ་ལ་སེག་ཊར་10་བྷ་སི་ཊེ་ཤན་གྱི་ཨོ་པོ་ཟིཊ་ལྡོག་ཕྱོགས་དེ་ལ་ཡོད་རེད། འདི་དེ་རིང་དབུ་འབྱེད་མཛད་སྒོ་རེད་རོ། ཨ་ནི་ད་ཞེ་དྲག་འགྲེལ་བཤད་རྒྱག་དགོས་མ་རེད། ད་སྐལ་བཟང་ཚང་མ་ཡིན། ཨོན་ལི་ང་ཚོ་རྒྱ་སྐད་མ་སོང་ནཱ་མི་ཀ་ཧྥི་ལ་ཡིན་ཙང་། ད་འདི་ཟ་ཁང་ཕལ་ཆེར་18་དེ་ཆགས་ཀྱི་ཡོད་རེད། ཟ་ཁང་18་དེ་ཆགས་ཀྱི་ཡོད་རེད། སོ་ང་ཚོ་ཅིག་བོད་པ་མ་རེད། བོད་པ་ཡིན་པ་ས་ནས་ཅིག་སྤོབས་པ་འགྲོ་རྒྱུ་ཡོད། ཁ་ཅིག་བོད་པའི་མིང་གིས་བོད་པའི་གི་ཅིག་གི་རིག་གཞུང་དང་འདི་ཆ་ཚང་འདི་ནང་སྟོན་ཐུབ་ཀྱི་ཡོད་རེད། མིང་གཙོ་བོ་འདིར་དང་ཡང་འདི་ལ་དུ་ང་ཚོ་གི་ག་དུས་ནས་རྒྱབ་སྐྱོར་བྱེད་དགོས་རེད། མི་ཅིག་ཡར་རྒྱས་འགྲོ་དུས་སྐབས་སུ་རྒྱབ་སྐྱོར་བྱེད་དགོས་རེད་རོ། ཨ་ནི་ས་པོར་ཊི་སྤྲད་དགོས་རེད། འོ་འདི་ལ་ཡིན་རོ། འདི་ང་ཚོ་ཨོ་པ་ནིང་ལ་སླེབས་ཡོད་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་བསོད་ནམས་ཞིག་ལ། ང་ཧ་ལ་བར་ད་བ་ལེ་བ་ལེ། བ་ལེ་ག་བ་འགྲོ་ན་བ་ལེ་བ་ལེ་ལེ་མི་འདུག་འདུག་ར། ཇུ་མ་དེ་ལ་ཤ་བིག་ཕེན་བ་ལེ་བ་ལེ་ལ་ཡིན་དེ་བ་ར། ཇུ་མ་དེ་བིག་ཕེན་བ་ལེ་བ་ལེ་ལེ་ཤ། Thank you. ང་ཁ་ལོ་ང་ཁ་སང་འདི་འདི་ལ་སི་ཊར་ཊིང་འདི་ལས་ར་ང་། ད་རེས་ག་ཚོད་ད་རེས་15་ལས་ཡིན། ད་རེས་15། ད་རེས་15་ལས་རེད། 15་ནས་ཕྱིན་དེ་འདྲ་པོ་འདུག་ད་ག་ར་ལ་ཁར་ད་ག་ར་ད་ག་བ་ཡིན་ན་ད་ག་ར་ང་ག་བ་ཡིན་ན་འགྲོ་བསྡད་པར་སྐད་ཆ། ང་སྐལ་བཟང་མཉམ་དུ་ག་དུས་ཇོན་བྱས་ལབ་ན་ལོག་ཌའུན་སྔོན་ལ་ག་དུས་ག་ཚོད་རེད། 2018་འདི་མ་ཡོད་སྲིད་པ་ཆེ། 18་འདི་དེ་འདྲ་པོ་འདུག་སྐལ་བཟང་མཉམ་དུ་རེད། ད་སྐལ་བཟང་ཟ་ཁང་ག་བ་དཔེར་ན་ར། ཚང་མ་རི་མོ་བྲིས་གང་ཚང་ངས་བྲིས་དགོས། ང་གཉིས་ད་ར་དང་ཤོས་དེ་ཅན་དི་གར་ལ། ཅན་དི་གར་ཐུག་སེག་ཊར་8་ལ་ཨོ་པ་ནིང་། ཨོ་ཡེས། ང་ཚོ་ག་བ་ཐུག་རེད། རེད། ཅན་དི་གར་རེད། དང་ཤོས། དང་ཤོས་ཅན་དི་གར་རེད། ཛི་ར་པུར། ཛི་ར་པུར། ཨོ་ཛི་ར་པུར་ཅན་དི་གར་རེད། རེད། ཛི་ར་པུར་པན་ཇབ་རེད། པན་ཇབ། འདི་ཧ་རི་ཡ་ན་རེད། ཚང་མ་འདིར་ཡར་མར་འགྲོ་གི་ར། སི་ཊེ་ཊི་གསུམ་འགྲོ་གི་རེད་དེ། རེད། ད་ཁོང་སུ་ཡང་མི་འདུག་ད་ཁྱེད་ལ་མི་མང་པོ་ལ་ར་ཡ། ཨ་ནི། ཨོ་ཁེ། ད་སྐྱིད་པོ་བྱུང་སོང་ར། ཨ་ནི་ང་རང་ཚོ་ད་བོད་པའི་ཡུ་ཊུབ་པར་གཉིས་ཐུག་ཨ་ནི། བསོད་ནམས་ལགས་ཁོ་ར་གི་ པྲིན་ཊི་པུ་ར་ཁོ་རང་གིས་བྱེད་དགོས་རེད་ལབ། ཨ་ནི་བསོད་ནམས་ལགས་ཁོ་རང་གི་འདི་རི་མོ་བྲིས་ཡ་ཡོད་འདྲ་ཡོད་ར། འདི་ཚང་མ་ཁོ་རང་གིས་བྱེད་དགོས་རེད། འདི་ལ་འདི་སྐལ་བཟང་ལགས་ཀྱི་རེ་སི་ཊོ་རན་ཊི་ཚང་མ་གི་རི་མོ་ཡོད་ར། རི་མོ་ལག་པ་ཡི་རང་ཁོ་རང་གིས་བྲིས་དགོས་རེད། ཌི་ཛའིན་བྱེད་དགོས་རེད། ཨ་ནི་དཔེ་མ་སྲིད་སྙིང་རྗེ་པོ་བྱེད་རེད། ཨ་ནི། ཨ་ལེ་ཀོ་རི་ཡན་ག་ཅི་ད་མང་ཆེ་བ་རང་གི་དེ་བསོད་ནམས་ཁོ་རང་བྱེད་དགོས་ར། ཀོ་རི་ཡན་གི་པར་ད་ར་གོ་ཡོད་ར་མང་ཆེ་བ། རི་མོ་དེ་ད་ཧང་སེ་ད་ཀམ་པུ་ཊར་ལས་ད་ལག་པ་ཡག་ག་ཡོད་ལག་འོར་ད། ཨ་ནི་ད་མཉམ་དུ་དེང་ངས་རྒྱལ་པོ་པ་ཡི་རྫིག་པོ་ཐུག་འདུག་ད་རྒྱལ་པོ་པ་ཡི་ད་བསོད་ནམས་ལ་ཡ་རྫིག་པོ་ཐུག་ད་གཉིས་ཆ་ཀ་ལར་འདྲ་བོ་འདྲ་ཁོང་ལ་ད། འདི་ང་ཚོ་ད་འདི་ཕྱི་ལོགས་རི་མོ་འདི་ད་ཧང་མ་སོང་ད་འདི་ཡ་སྒོ་ད་རྒྱལ་པོ་འདི་ཚོ་ད། ད་ཨར་ཊིསི་གོ་ཡོད་ར། ད་དེ་ཚོ་ད་འདི་ཡོད་ར། ད་པྲིན་ཊི་བྱེད་ཡོད་ར། ཧོ་གི་ཡ་ཊི་ཤར་པྲིན་ཊི་བྱེད་ད། སྦྱིན་བདག་ལ་ཧེན་མེཌ་རང་གོ་ལ་འོ། མ་རེད་ནི། འདི་ན་འདུག་ས་རི་ཀོར་ཆགས། ཨོ་ཁེ། ཨ་ནི་ད་ང་ཚོ་འདི་བསྡད་ཡོད་ར། ལྷོད་ལྷོད་བྱས་འདི་བསྡད་དགོས་ར། སྐད་ཆ་རེ་བཤད། ད་འདི་ཚང་མ་འགྲེལ་བཤད་རྒྱག་གི་ཡོད་ཤི་འོ་ར། སྐལ་བཟང་ལགས། ད་དེ་ཡག་པོ་སོ་ད་འདི། ཧང་སང་ཡག་པོ་ད་སྙིང་རྗེ། དེ་ང་དེ་དེ་ལས་ཀྱི་འགྲོ། བ་ལས་རྫིག་གི་འགྲོ་སོ། དེ་བསྡད་ས་ཧང་སང་ཡག་པོ་ཁུ་སིམ་པོ་ཁུ་སིམ་པོ་བྱས་ཡ་ཡ་ཕེ་མི་ལི་བསྡད་ས་འདྲ་བོ་ད་ཡ། ད་ང་ཚོ་ག་པར་ཡོད་ལབ་ན་སྐལ་བཟང་ལགས་ཀྱི་རེ་སི་ཊོ་རན་ཊི་གི་ཌའུན་སི་ཊེར་སི། ཨབ་སི་ཊེར་སི་ལ་ཕ་ལོར་སྒང་ལ་འདི་འདུག་ཨ་ནི་སེ་ཀེན་ཌ་ཕ་ལོར་འདི་རེད་ཤག Downstairs, it's so nice, so cozy, calm, peaceful and beautiful. འདི་བྷི་ལེག་པིང་ད་འདི་བྷི་ལེག་པིང་རེད། ད་ཀོ་རི་ཡན་མང་ཆེ་ཧ་གོ་ར། འདི་ད་འདི་ལ་སྐལ་བཟང་ལགས་ཁོ་རང་ཡང་ཀོ་རི་ཡན་དགའ་བོ་ཟེར་ན་འདི། ཨ་ནི་ཀོ་རི་ཡན་ཁང་འདི་ལ་ཀོ་རི་ཡན་ག་ཚོད་ཡ། ཨ་ནི་ཀར་ཊུན་དང་ད་འདི་ཚང་མ་ཌ་ར་མ་ཡིན་ན་ཧང་མ་སི་ཁ་ཡིན་ན། ཨ་ནི་ཕ་གི་འདི་བ་སྐད་གྲགས་ཆེན་པོ་ལྟད་མོ་དེ་ཡ་ཡག་པོ་རེད། ཝའོ། ཌེ་ཀོ་རེ་ཤན་ཧ་ལས་པར་བྱས་ཏེ་བསྡད་ས་ཧང་སང་ཡག་པོ་འདུག་ད་ལྟ་སྐལ་བཟང་ལགས་ད་ལྟ། ད་ང་ཚོ་བེ་སི་མེན་ཊི་ལ་འགྲོ་དགོས་ར། བེ་སི་མེན་ཊི་ཟེར་ཐབ་ཚང་། ཐབ་ཚང་ལ། འདི་ཐབ་ཚང་། ཨོ་ཁེ། འདི། ཝའོ། मैंने अक्षय को भेजा हुआ है। आपको भेज दिया। ཨོ་ཁེ། ལགས་སོ། ད་དེ་རྣམ་པ་ཚོ་ཨ་ནི་གཟིགས་རོགས་བྱེད། ད་དེ་སྐལ་བཟང་པན་ཆ་ཀུ་ལ་སྐལ་བཟང་ག་ཅེ་འདིར་ད་སྐལ་བཟང་ལགས་ཀྱི་སི་ཊཕ་རྣམ་པ་ཚོ་གང་ཚོ་རེད། ནས་སྐལ་བཟང་ལགས་དེ་ཞུ་ད། ཨ་ནི་དེ་ཚང་མ་ཟ་བ་རེད་ཡ། དེ་ལ་ཡོད་གི་ཚང་མ། གང་ཚོ་ཚང་མ་གུ་རུབ་པར་རྒྱ་དེ་རེད། ད་ནི་རྒྱབ་ལོགས་དེ་ཟ་ཁང་རེད། ད་མི་གང་དེ་འོང་ད་ཡ་ཡོང་འོང་། ད་ལྟ་ཆེ་ག་ལས་ལར་དེ་གུ་རུབ་པར་སྙིང་རྗེ། ཕར་སི་ཊི་ཌེ། ད་དེང་ཨོ་པ་ནིང་ཉིན་མོ་དེ་རེད། མི་ག་ཚོད་མཐོང་གི་འདུག་ཟེར། མེན་ཤེབ་དེ་རྒྱབ་ལོགས་ལྷག་འདུག་དེ། དེ་མེན་ཤེབ་དེ་ཁོ་རང་རེད། འདི་འདུག་དེ། དེ་ཕལ་ཆེར་མི་ག་ཚོད་ན། 30་ཆ་ན་ཆ་ཚར། ད་ཏང་ཙུག་པར་གྱི་དེ་རེད་ད། एक बार जोर से हूट कर दो। ཐམ་ནེལ་ལེན་དོ། ཐམ་ནེལ། ये करके। ऐसा कर दो, ऐसे। जंप मारो, जंप, जंप। जंप मारो, सही है। One, two, three. Jump. ད་ད་ལྟ་དེ་ལ་ཨེ་ན་ལ་ཡོད་མཁན་ཚང་མ་ཤེབ་རེད། ཚང་མ་ཤེབ་རེད་ཡ། མེན་ཤེབ། ད་ད་དེ་ན་ཅའི་ནིས་ཨིན་ཌི་ཡན། ཨིན་ཌི་ཡན་ད་ཡོད་མ་རེད། ཅའི་ནིས་ཀོ་རི་ཡན་ཊི་བེ་ཊན་ད་ཚང་མ་ཤེབ་ཁོ་རང་ཚོ་རེད། དེ་ན་ཤེབ་གཅིག་པོ་འཛོམས་ཡོད་རེད། ད་གཞན་པ་ཚང་མ་ད་ལས་ཀ་བྱེད་མཁན་ལོག་ར། ཨོ་ཁེ། རྒྱལ་པོ་བྷའི། ཨ་ནི་ཊེ་ཊུ་གསར་པ་བྲིས་པ་ཉི་མ་བསྟན་ནས་ཊེ་ཊུ་གསར་པ་བྱོས་ཁྱོད། ལག་པར་ཊེ་ཊུ་བྲིས་པ། ཀ་རི་ན་ཀ་པུར་གྱི། དེ་ཊེ་ཊུ། ཝའིཕ་མིང་བྲིས། ཝའིཕ་མིང་ཆོས་ཉིད། ངས་ཆོས་བཟང་བྲིས་ར་བསམ་སྟེ། ཆོས་ཉིད། ཆོས་ཉིད་ལབ་ན་དཔེ་ཚིག་ཆེན་པོ་རེད་ད། འཇིག་རྟེན་ཆོས་ཉིད་རེད་ལབ་ཡོད། ཚིག་ཆེན་པོ། ཨ་ནི་ང་ཚོའི་ཆོས་བཟང་དེ་ག་རེ། ཆོས་བཟང་དེ་ཚིག་དེ་ག་རེ་ནི། ཆོས་བཟང་ལབ་ན་ད་འདི་རོ། ཆོས་བཟང་པོ། ཆོས་བཟང་པོ། ད་དེ་བཟང་པོ་མེ་ནེ་ཇར་ད། ད་ཅི་ཤེབ་ད་མེ་ནེ་ཇར་ལས་ད། ཁོང་རྣམ་པ་ཚང་མ་མེ་ནེ་ཇར་རེད། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ངོ་ཚ་འདུག་ལགས་སོ། ཨ་ནི་ད་ལྟ་ང་ཚོ་ཅིབ་མི་ནི་སི་ཊར་སྒུག་བསྡད་ཡོད་ར། ཨ་ནི་ད་མི་ཚང་མ་སྒུག་བསྡད་ཡོད་ར། ང་ཚོ་མ་རེད། མི་ཚང་མ་སྒུག་བསྡད་ཡོད་ར། ཨ་ནི་རྒྱབ་ལོགས་ལ་སེང་གེ་དང་ད་ཚང་མ་དེ་པེག་ཊིས། སེང་གེ་ད་དེ་གསར་པ་སེང་གེ་གན་ཊོག་གི་སེང་གེ་དེ་དེ་ལ་གསར་པ་ར། ཧར་ཡ་ན་ལ་དེ་ད་ག་པེག་ཊིས་ར་བྱེད་བསྡད་ཡོད་རེད། ཨ་ནི་ང་ཚོ་མི་མང་ཚང་མ་ད་ཅིབ་མི་སི་ཊར་སྒུག་བསྡད་ཡོད་རེད། ས་ཆ་དཔེ་ཡག་པོ་འདུག་ཨོ་ཁེ། ད་ང་ཚོ་དེ་དཔོན་པོ་སླེབས་སོང་ར། ད་སེམས། བགེགས་རིགས་དུ་མ་བྱེད་ཅིང་ཞི་བ་དང་། མི་མཐུན་ནད་རིགས་སྤྱི་དང་བྲལ་བ་དང་། འདོད་པ་དང་བཅས་པ། བཀྲ་ཤིས་བདེ་འཇགས་ལྡན་ཏེ་བདེ་ལེགས་ཤོག་ཉིན་མོ་བདེ་ལེགས། ཚེ་ཉི་མའི་གུང་ཡང་བདེ་ལེགས་ཤིག་ཡེ་ཤེས་དང་། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྦྱིན་བདག་འཁོར་དང་བཅས་རྣམས་ལ། ཚེ་དང་བསམ་པའི་དོན་འགྲུབ་ཅིང་། བར་ཆད་ཞི་བ། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས། ད་ང་ཚོ་ནང་ལོགས་འགྲོ་ར། ད་སེང་གེ་སེང་གེ་དེ་ཚོ་མོ་དེ་འདུག་भागो, भागो, भागो ལ། དེ་ང་ཚོའི་སབ་སི་ཀ་རའི་བར་དེ། ང་ཚོ་ག་ཅིག་youngest subscriber ཆོས་བཟང་ག་ཅིག་fan ད། ཁོ་ཅིག་མིང་ག་རེ། ཁོ་ཅིག་YouTube channel ག་རེ་ར། just ཁོ་ཅིག་YouTube channel ག་རེ། ཆོས་བཟང་95། ད་ཅི་ང་ཚོ་ཐུག་ར་ཨིན་འདྲ་ལ་སེམས། ཁྱོད་ཆོས་བཟང་95་ར་ལ་སི་ར་ཡ། ངའི་མིང་ག་རེ་ལ། ངའི་མིང་ཤེས་ཀྱི་མི་འདུག་but ཁོ་ཅིག་མིང་ཤེས་ཀྱི་འདུག་ཆོས་བཟང་95་ལ་ཡོད། cute རེད་མ་རེད། འཕྲིན་ལས་མིང་ག་ལ། འཕྲིན་ལས་ཆོས་བཟང་95། ང་ཚོ་གཉིས་མིང་གཅིག་པ། ང་ཚོ་མིང་ང་ཚོ་གཉིས་མིང་གཅིག་པ་ད། ཡོད་cute། དེ་ཤོ་དེ་ཚོ། དེ་ཤོ་ང་ཚོ་དེ། Hi. Hi ལ་ད། Hi. Hello. Hello everyone ལ་ད། ད་གོ་པར་འགྲོ། དེ་ང་ཚོའི་སབ་སི་ཀ་རའི་བར་དེ། ང་ཚོ་ག་ཅིག་youngest subscriber ཆོས་བཟང་ག་ཅིག་fan ད། ཁོ་ཅིག་མིང་ག་རེ། ཁོ་ཅིག་YouTube channel ག་རེ་ར། just ཁོ་ཅིག་YouTube channel ག་རེ། ཆོས་བཟང་95། ད་ཅི་ང་ཚོ་ཐུག་ར་ཨིན་འདྲ་ལ་སེམས། ཁྱོད་ཆོས་བཟང་95་ར་ལ་སི་ར་ཡ། ངའི་མིང་ག་རེ་ལ། ངའི་མིང་ཤེས་ཀྱི་མི་འདུག་but ཁོ་ཅིག་མིང་ཤེས་ཀྱི་འདུག་ཆོས་བཟང་95་ལ་ཡོད། cute རེད་མ་རེད། འཕྲིན་ལས་མིང་ག་ལ་ད། འཕྲིན་ལས་ཆོས་བཟང་95། ང་ཚོ་གཉིས་མིང་གཅིག་པ། ང་ཚོ་མིང་ང་ཚོ་གཉིས་མིང་གཅིག་པ་ད། ཡོད་cute། དེ་ཤོ་དེ་ཚོ། དེ་ཤོ་ང་ཚོ་དེ། Hi. Hi ལ་ད། Hi. Hello. Hello everyone ལ་ད། ད་གོ་པར་འགྲོ། དེ། ཇུས་འཐུང་ཡིན་པས། Welcome to སྐལ་བཟང་། ད་ང་ཚོ་ཚང་མ་ཚར་ཏེ། ད་ལྟད་མོ་ལྟ་མཁན་དང་སེང་གེ་དང་ཚང་མ་འཁྲབ་ཚར་ཡ། ཨ་ནི་ནང་ལོགས་ལ་དེ་ཟིག་ད་དེ་དུས་རེད། ང་ཚོ་གཉིས་ད་ཕྱི་ལ་དེ་ག་ལེ། ལག་པ་ཅིག་ད་རེས། Okay, तो སེ་བེ་ཞིམ་ཏོག་གོ་དུ། ལ་བིན་སེ་སེ་མི་ལོ་ག། དེ་ཡང་ཀེ། མོ་མོ་སེ་བེ་གོ་ཡ་ཀེ་ལོ་གོ་ཡ། སེ་བེ་ཏག་གོ་ར་དེ། སྐལ་བཟང་སེ་བེ། སྐལ་བཟང་སེ་བེ་སྣ་ཁ་གཉིས་ཡོད་རེད། ད་འདི་གོ་ར་སེ། ད་འདི་སེ་བེ་ཡིན་ས་རེད། ང་མེད་ང་མེད། ང་ཟེ། नीचे जाओ, नीचे, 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 नीचे जाओ, नीचे। ཏིང་ངོ་ལེ། नीचे बैठ जाओ, कुर्सी पे। དཀོན་མཆོག་གསུམ། གཉིས་ས། भाई, प्लेट ले आओ, प्लेट। འདི་གོ། སྤྲིང་རོལ་མོ་གོ། ཅོ་མེན་ཅོ་མེན། ཡ་ཡ། འདི་མོ་གོ། མོ་གོ། ये पनीर है। Paneer Manchurian, paneer. འདི་གོ་འདི་གོ། ཡ་འདི་གཅིག། भाई, खाना खत्म करो, जल्दी बुला रहा, खाना खत्म करो, खाना खत्म करो। ཡ་ཨོ་ཁེ། འདི་པ་ནིར་མན་ཅུ་རི་ཡན། ཤ་པ་ལེ་གོ། འདི་ཕེ་ཝ་རི་ཊི། ད་རེས། ཅི་ལི་ཅི་ཀན་གོ། Chicken, chicken, right? གོ། མོ་མོ། ཝེ་ཇི་མོ་མོ་རེད། གོ། འདི་ག་རེ། སྐལ་བཟང་། མན་ཅུ་རི་ཡན་འདྲ་རེད། ཀོང་པོ། ཡ་ད་དེང་པུ་ར་མིག་སི་ད། འདི་དགོས། སྤོ་ལགས་ཀྱིས་སྐལ་བཟང་ལགས་ཨིན་ཊར་བིའུ་ལེན་ཏེ་ཆགས། ཨ་འདི་དེ་བས་ཅིན་ཅི། རེད། ཁྱོད་དེ་རྙེད་པ་ཀེག་དེ་ཀེག་དགའ་བོ་ཡོད། བེ་བེ་ཅིན་ཅི་གི་ཁྱེད་ལས་ལ་རྙེད་པ་ཅིན་ཅི་དེ། Hey guys, so we are finally done. ཁ་ལག་ཡོད་ཞིམ་པོ་བཟོས་འདུག་ཁ་ལག་མང་པོ་ཟ་ཡིན། ཨ་ནི་སྐལ་བཟང་ལགས་ཁོ་རང་འདི་ལ་ཞུས། སྐལ་བཟང་ལགས་ལ་congratulations ལབ་ཡིན། For new restaurant and for inviting us. Thank you so much, སྐལ་བཟང་ལགས། སྐལ་བཟང་ལགས་དེ་ཡོད་རེད། སྐལ་བཟང་ལགས་ཁ་ལག་ཧང་སང་ཞིམ་པོ་འདུག Thank you. Big, big congratulations. Thank you so much. སླེབས་པ་བཀའ་དྲིན་ཆེ། ཨ་ནི་next target ག་བར་དུ་ལ་ཡ་ཤ། Next target འདི་འདིར་ད། गुड़गांव, गुड़गांव। अब कहाँ पे अटैक करेगा ལ་ཡ་ཤ། गुड़गांव। ཨ་ནི་ཨོ་ཁེ། ད་ནི་ཞུ་མ་ཡང་གུར་གའོང་ཐུག་ར་ཡ། རེད་རེད། གུར་གའོང་ལ་ཕེབས་པ་ཡོད་རེད། ཕར་ལ་ཡ་ཚའོ་ཐུག་ད་ཡ། སྐལ་བཟང་ལགས་ཀྱི་ཁ་ལག་ཞིམ་པོ་ཞིམ་པོ་དེ་འདྲ་ཟ་ཡ་རེད་ལ། གུར་གའོང་ལ་ད་མི་དེ་ངའི་རྣམ་པ་སུ་ཡིན་ནའི་རེད་ད། ཨ་ནི་སྐལ་བཟང་ལགས་མེ་སེ་ཇི་ཅིག་སྟེར་ཡོད་ད། ད་མེ་སེ་ཇི་ཅན་དུ་ཐག་ཐག་པ་ཐག་ཟི་མ་ཅིག་སྟེར་ས་ད་མེ་སེ་ཇི་ཅན་རང་ཅག་མེ་སེ་ཇི་ཅན། ཨ་ནི་མེ་སེ་ཇི་དེ་ཐེངས་མ་སྟེར་རྒྱུ་དེ་ཀླད་པ་ནས་འཆར་དགོས་ར། གཙོ་བོ་དེ་མེ་ཏོག་ནས་ཤིང་གི་ཁ་ར་ཌའི་ལོག་བྱ། འོ་དེ་ལ་ཌའི་ལོག་གོ་ནི་སྐྱོ་ད། ཤིང་ཁ་ར་ཤིང་སྡོང་ལ་ཁ་ར་གཅིག་ལ་ཟེར་མེ་ཏོག་མ་ཡུལ་དང་དེ་ལུ་དང་ཡི་ལ་ཟེར། ཏི་ཁུ་ལ་ཏི་ཁུ་ལ། རྒྱ་མོ་བས་འདི་ཌའི་ལོག་ཅིག་ཡོད་ཅིག་གི་ཌའི་ལོག་དེ་ཡོད་ཡོད། མ་རེད། ཤིང་སྡོང་ལ་འབྲུ་བཏབ་ན་ར་ལམ་སང་ཨེགས་པེག་བྱས་ཡོད་མ་རེད། ཌའི་ལོག་ཡོད། ཨ་ལས་འདི་རེད་ད། མར་སོན་ཞིག་བཏབ་པ་ཡིན་ན། མར་ཀུ་ཤུ་བཏབ་པ་ཡིན་ན་ཡར་ཀུ་ཤུ་སྐྱེ་གི་རེད་བ། ཡིན་ནའི་ལས་ཀུ་ཤུ་མར་སོན་བཏབ་དུས་སྐབས་སུ་ལ་ཁོ་ལ་ལུད་དགོས་རེད། ཆུ་དགོས་རེད། ཉི་མའི་དྲོད་དགོས་རེད། དེ་ཚོ་ཚང་མ་ཏག་ཏག་རག་པ་ཡིན་ན་ཨ་ནི་ཀུ་ཤུ་རྡོག་རྡོག་སྐྱེ་གི་རེད་ད། ཨ་ནི་གཞན་པ་ཡང་ལོ་མ་གཅིག་པོ་སྐྱེ་གི་ལོ་མ་གཅིག་པོ་སྐྱེ་གི་མ་རེད་ད། འདི་ངའི་ལབ་མ་རེད། འབྲས་བུ་སྐྱེ་གི་རེད་བ། གཞན་པ་ལོ་མ་གཅིག་པོ་དེ་འབྲས་བུ་ཡོད་མ་རེད། འབྲས་བུ་ག་དེ་ཁམ་བུ་ཟ་རང་མ་ར། འོ་དེ་ལས་ད་འདི་ད་ཆོབ་དང་འབྲེལ་ནས་ར། ཡིན་ནའི་སྐལ་བཟང་འགྲོ་ཆ་ཨིན་སི་པི་རེ་ཤན་རྡོག་རྡོག་པོ་ར་ལ་ད། ང་ཚོ་གི་འདི་གཅིག་པོ་མཐོང་གོ་ར། ད་ཁོ་ཟ་ཁ་མང་པོ་བཟོས་ཤག་ཡིན་ནའི་འདི་རྒྱབ་ལ་ད་ལྟ་དཀའ་ལས་རྒྱབ་ད་ཉི་མ་ཚོས་འདི་ཟ་ཁང་དུ་བཟོས་ལ་རྒྱབ་ལ་དཀའ་ལས་ག་ཚོད་རྒྱབ་ཡོད་རེད། རེད་རེད། མི་ག་ཚོད་ཐུག་ཡོད་རེད། ཅ་ལག་ཉོ་ག་ཚང་མ་ཁོ་རང་རང་འགྲོ་གོ་ར། འདི་མཐོང་གོ་དཀའ་ལས་རྒྱབ་དེ་ཁོས་མཐོང་གོ་ར་ལ་དེ། དེ་བསོད་ནམས་ཀྲང་གི་གཏོང་གོ་ར། འདི། བསོད་ནམས་ཊའུན་གྱི་ཚང་མ་མཐོང་ཚར་ད་སྐལ་བཟང་ལགས་དངོས་གནས། འདི་ལ་ད་དངོས་གནས་ད་ཅིང་བསོད་ནམས་ཊའུན་གྱི་ལ་ཟེར་ང་ཚོ་ཕྱི་ལོགས་བསྡད་བསྡད་པ། སྐལ་བཟང་ལགས་ཀྱི་ཧར་ཌ་ཝོག་དེ་ང་ཚོ་མཐོང་ས་རེད་ལ། དགོང་དག་ཚུན་གྱི་ཚོུད་དང་པོ་གཉིས་པ་བུ་འདུག་ལ། ཡ་རོ་ཅི་ཚང་མ་སི་ཊབ་དང་ཚང་མ་མཉམ་དུ་བསྡད་འོ་ལ། གཞན་པ་ཁ་ཤས་སྦྱིན་བདག་ཅིག་འགྲོ་འགྲོ་འདུག་ཡང་སྐལ་བཟང་ལགས་འགྲོ་ན་ཨེན་ཌིང་བུ་འདུག་ལ་ག་དུས་ནས། འོ་དེ་ཧང་སང་ཡག་པོ་མཐོང་འདུག་ར། ཐུགས་རྗེ་ལེགས་འབུལ། ཐུགས་རྗེ་ལེགས་འབུལ་ལ། Thank you so much. Thank you. Thank you. Thank you. ད་གཟར་བི་ཌིའོ་བཟོས་ཚང་མ་ཚར་ས་ད་ཁོ་ཚོ་ལོག་འགྲོ་ཡ་རེད། ང་ཚོ་དེ་དེ་རེད་ཟེར།